ག་ལེ་ག་ལེ་ཤོག་ལ། Mango fruity, fresh and juicy. ག་རེ་དེ། ཨམ་གི་ར། ག་འདི་རེད། ཨམ་ང་ཚོ་ནང་གི་ཤིང་སྡོང་ནི་འདི་བརྐོ་རྒྱུ་རེད། ག་རེ། ནང་ལ་གཉིས་ཟེར། ངས་ཁྱི་ལས་ཁ་སང་ངའི་ལྷག་མ་གཉིས་དེ། ཨ་ལེ། ཁྱོད་རང་ག་འདི་འདི་གཏོང་ཨ་མ། ཁྱོད་གཏོང་མེད་ཨ། ནམ་རྒྱུན་ནས་མང་དྲགས་ཡིན་གྱི་རེད་ཁྱོད་རང་། ལགས་སེ། ཤིང་ཆུ་ད་ག་ནི་ཁྱོད་གཏོང་མ་ནམ་རྒྱུན་ནས། ང་ག་འདི་གཏོང་ཨ། ཁྱོད་རང་ག་འདོད་པ་ཅི། ཡ། ལགས་སེ། ཨ་ལེ་ཡང་འདོད་པ་ཅི། འདི་ནག་པོ་ཞིག་འདུག་འདི་སུ་རེད་དོ། བསྟན་འཛིན་ཀུན་འཛིན། ཨང་ཀི་དང་པོ། ཡ། ཨ་ལེ་མིང་བྲིས་ཡོད་རེད། ཨོ། ཝའོ། ཨ་ལེ་གཉིས་བྱས་ལེ་ཤི། མདུན་ལ་ལྟོས་ལ་མདུན་ལ། ཧེ་ཧེ་ཟ་གོ། དེ་ལ། འདི་སུ་རེད། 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 བསྟན་འཛིན་སྣང་གསལ། ང་ཤ་གསུམ་པོ་བཀྲ་ཤིས། སྣང་གསལ་དེ་གཡག་གར་ཞོན་འདྲེན་པའི་ཏུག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 ་ཡ་ལང་དུ་སོང་དེ་ཡོ། དེ་སོ་ཉ་ཅི་མ་དེ་ཕིར་དེ་ཤི། ཡ། མ་དེ་ཡ། ཀུ་ཆུ་ཁྱོད་སུ་པ་རིང་ཚར། ཁོ་རང་ངས་ཅི་ལ། ཁྱོད་ལག་པ་བརྡབ། ཀུན་འཛིན། ཀུན་འཛིན། ཨ་མ། ཨ་ཙི། གོན་ཚེ་ཐུང་མི་ཚེ་རིང་ཡ། སྣང་གསལ་སྐྱེས་སྐར་སླེབས་འགྲོ་ཡོད་མ་རེད། སྣང་གསལ་རེད། ཁོ་རེད། ཁོ་རེད། ཨ་ལེ་ང་སྣང་གསལ་རེད་སོང་ཁ་སང་ནས་ཡ། ཁོ་སྐྱེས་སྐར་ལ་ཡོད་ན་འགྲིག་དོ་ཡིན། ཀུན་འཛིན་མ་ད་ལྟ་གཡོན་བསྟན་ད་གར་དོ། གཡོན་བསྟན་པི་ལབ་ས་ཚོ་བསྟན། ད་ཡང་པི་རེད་དེ་ཚོ་ཡིན། གས་མ་ད་ད་རིང་གཡོ་ཡ་ད་སྐྱེས་སྐར་གཞན་པ་གཡོ་ཤོར། པི་ཁོ་ཐོ་མ་པི། པི་ཤ་ག་དེ། དེ་སོ་ཡི་ཅེ་རེད། ནོ་པི་ད། ད་གཡོ་ཤོར་ད་ཨ་ཙི་ད། ཀུན་འཛིན་བསྟན་ད། ཀུན་འཛིན། ད་ཁོ་ཚོ་སུ་ཕུཊ་བོལ་རྩེ་ཡ་རེད། མིང་ག་རེ་ལབ་རེད། ངའི་རྒྱབ་ལ་ལྟ་ལབ་ཡ་ཅོ། འདི་ཅོ། ཅོ་ཅོ་ཨོ་ཝར་ཨེག་སའི་ཊེཌ་ཆེ། དེ་ཁོ་ཚོ་སུ་པར་རྒྱག་སོང་། དེ་མ་སི་ཐ་ལ་སུ་རེད་སོ་ཁོ་པོ་ཤོ་པེན་གི། ཨ་ལེ་མ་སི་ཐ་དེ་ཡ། ཁོ་ཀིས་ཆེ་ཐ་རུ་ཆེ་དོ། ཏག་ཏག་རེད། ད་དེ་སིམ་པུ་དོ་ད་ལྟ་དེ་ལ། སྣང་གསལ་རྒྱབ་འོ་རྒྱབ་ལོགས་དེ་ད་རྒྱབ་ལོགས་དེ་ད་རྒྱོ། སྣང་གསལ་མིང་ད་མིང་དེ་རྒྱབ་ལོགས་རྒྱབ་ཁ་ལོ། རྒྱབ་བསྟན་ད་ས་ཨ་ཅག་ལ་ཁོ་ར་ད་དེ། ཝ་སྣང་གསལ་དེ་ཅོ་གཅིག་པ་ཅོ་ས། ཡ། ཡ། ཁོ་ཚོ་འོན་ཅི་ཏིས་ཏིས་ཆེ་ཐལ་ཟེར། ཡ། ཁོ་ལ་ལེབ་པ་ལ་ཨ་མ་ཤ་ཚ་ཀ་བོ་ར་ལེབ་འདྲེ། ཀུན་འཛིན་བསྟན་ད། ཀུན་འཛིན་སུ་མོ་བསྟན་ད་ལ་ཨ་ཅག་བསྟན་ད་ལ། ཡེ། བསྟན་འཛིན་ཀུན་འཛིན། བསྟན་ད་ཀུན་འཛིན་བསྟན་ད། གདོང་པ་ཉོབ་དེ་ཁོ། ཁོ་གཉིས་ཁོ་ནི་ལང་ལ། བསྟན་འཛིན་སྣང་གསལ། ཅོ་ཅོ་རྒྱབ་བསྟན་ཅོ་ཅོ་རྒྱབ་བསྟན། དེ་བསྟན་འཛིན་སྣང་གསལ། ཝའོ་རེད། ཆེ་ཡང་ཆེ་ཡང་བསྟན་ད། ཨ་ཅག་ལ་མི་འདུག་ཨ་ཅག་ཨ་ཅག་ཨ་ཅག་ལ་མི་འདུག་གོ་དེ་ཧུང་ཅུ། སྣང་གསལ་མ་དེ་ད་རྒྱོ་ཆེ་ཡང་ད། ཧ་པན་དེ་ནང་ལོགས་ལོ། ཚེ་ད་ནི་ཡང་ཞིམ་པ་ཚེ་དེ་ཧ་གོ་མི་འདུག་ཞུ་མ་ལོ་གསར་ཚང་མ་སྐྱོན་ཤེས་ཤིག་དེ་ཧ་པན་ནང་ལོགས་ལོ་ཚེ་ནང་ལོགས་ལོ་ན་ཏག་ཏག་རེད། ཆེ་ཡང་དེ་ད། ཆེ་ཡང་དེ་ད་ཆེ་ཡང་། ཆེ་ཡང་རྒྱབ་ཁ་ལོ། ད་དེ་ཧོ་ཀི་པི་ལེ་ཡར་གསུམ་ལས། ང་ཚོ་དེ། ཁོ་གཉིས་ཁོ་ཚོ་ཡིན་དུ་སྒྲུང་མ་རེད་ལ་ནི་བི་གེ་ཐེན་རི་དེ་རི་སྙིང་རྗེ་ཁོ་ཡ། ད་གི་འགྲོ་སི་ར་ཚུར། ཀུན་འཛིན། དེ་འདུག་དེ་འདུག་ཀུན་འཛིན། ཀུན་འཛིན་དེ་འདུག་དེ། དེ་འདུག་དེ་འདུག་དེ། ཝ་ཝ། ག་ལེ་ག་ལེ། ག་ལེ་ག་ལེ་ག་ལེ་ག་ལེ། ཏིས་ཏིས་སྐྱིད་རེད། ཏིན་ཆན། ག་ལེ་ག་ལེ་ག་ལེ་ག་ལེ། ཀུན་འཛིན། ཁྱེད་དང་། ཁྱེད་གཉིས་ག་འདྲ་ཁྱབ་བྱེད་ཀྱི་འདུག་ཡ། ད་རིང་ང་ཚོ་འབྲས་བཟང་ཚོ་ནང་ལ་སི་པན་ཨ་ར་ཤི་བཟོ་རྒྱུ་རེད། ཀུན་འཛིན་ལ་ཆུ་དགོས། ང་ཚོ་ཁ་ལག་ཟ་དེ། དེ་ཆ་ཁ་ལག་ཟ་ས་ར་ཁོ་རྙོག་དྲ་ཞིག་ དེ་ཅི་ཡ། དེ་ཅི་ཡ། ག་རེ་ཁ་ལག་ཟ་ས་ཡིན་པས། ཨ་ལེ་ཨོ་ཞིམ་པོ་བྱུང་སོང་། ཨ་ལེ། ཕྱེ་མ་ལེབ་ཕྱེ་མ་ལེབ་ཁ་བ་འཕུར་གི། ཨོ་འདི་རེད། ཨོ་སྐོར་སི་དེ་ནི་མོ། ཡེ་ཡེ་ཡེ་ལ་འཕུར། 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 ཡ་འཕུར་འཕུར་མ་འཕུར་འཕུར་ཨ། ཚོ་རེད། ཨ་ལེ་ཨོ་ཡ་ད་གཞས་གཞན་པ་བཏང་ད། བུ་ལ་གང་དགའ་ཡོད། སྲིད་པའི་ག་རེ་ཡོད། རྩེ་མོ་གནམ་ལ་ཐུག་རྩ་བ་དེ། གོ་ཡོད་ད། གངས་དཀར་རྩེ་མོ་ནས། ལག་པ་གཞན་པ་བཏང་མ་ཐག་ཨ་ཡ། ཤི་ཤི་ཤི། བའི་དང་སེ། སང་ཉིན་ཤོག་ལོ། Bye bye. Bye ཁྱོད་འགྲོ་མེད། ཁྱོད་ནང་གོ། ཁྱོད་ནང་གོ། ཨ་ལེ་ནང་ཕེ་རེད་ད་འགྲོ། དེ་སོ། ཕྱེ་མ་ལེབ་ཕྱེ་མ་ལེབ་ཁ་བ་འཕུར་གྱི་ཡོད། ཕྱེ་མ་ལེབ་ཕྱེ་མ་ལེབ་ཁ་བ་འཕུར་གྱི་ཡོད། ཡེ་ཡེ་ལ་འཕུར། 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 ཡེ་ཡེ། སྐོར་ནེམ་སྐོར་སི་ནེམ་སི། ཨོ་སི་ནེམ་འདི་འདི་ལ་འོ་འདི་སི་ནེམ། ཨོ་འདུས་མ་རེད་རྒྱབ་ལོགས་ནས། ཨོ་འདུས། ཞུ་ཤིང་གི་རོགས་སི་ལ་ཞིག་འདུག་ཡ་འཕུར་འཕུར་མ་འཕུར་འཕུར་མེ་ཏོག་སྒང་ལ་བབས། ཨོ་ཡ་ཐུགས་རྗེ་གནང་།